གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་6པའི་ཚེས་པ་7དང་། ཕྱི་ལོ་2020ལོའི་ཕྱི་ཟླ་7པའི་ཚེས་པ་27རེས་གཟའ་ཟླ་བ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་གཟེངས་རྟགས་མ་ལགས་ཀྱིས་བྲིས་གནང་བ། རྒྱ་ནག་གིས་ནག་ཚང་ཕྱི་ལ་བུད་པའི་ལོ་ཞེས་པའི་དཔྱད་རྩོམ་དེ་ངོ་སྤྲོད་སྒྲོག་སྦྱང་ཞུ་རྒྱུ་ཡིན། རྩོམ་ཡིག་དེའི་འགོ་བརྗོད་དུ། རྒྱ་ནག་གིས་ནག་ཚང་ཕྱི་ལ་བུད་པའི་ལོ་ཞེས་བྲིས་འདུག་ལོ་འདི་དག་ནང་རྒྱ་ནག་གི་ཁོག་པ་གསུམ་ཆ་གཉིས་ཙམ་ཨ་རིས་ལོན་ཕྱིན་སོང་། དེ་ནི་ཌོ་ནལ་ཁྲམ་ཞེས་པའི་རྣམ་རིག་བཀྲ་བའི་ཚོང་པ་ཞིག་སྲིད་འཛིན་དུ་བྱོན་པའི་དབང་གིས་རེད། ཌོ་ནལ་ཁྲམ་སྔ་ས་ནས་རྒྱ་ནག་གི་གཡོ་སྒྱུ་ལ་སྙིང་མི་དགའ་བས། ཁོང་སྲིད་སྟེགས་སུ་བུད་རྗེས་རྒྱ་ནག་གི་གཡོ་སྒྱུ་ལ་ཁོག་པ་རང་ཉིད་ལས་ཀྱང་རྒྱུས་མངའ་ཆེ་བའི་མི་གྲངས་མང་པོ་ཞིག་གཡས་གཡོན་ན་བཞག་འདུག་དེ་ནི་ཌོ་ནལ་ཁྲམ་གྱིས་རྒྱ་ནག་ངོ་ཡག་པོ་ཆོད་ཐུབ་པའི་རྐྱེན་རྩ་ཡིན་པ་དང་། ཡ་ལན་ཡག་པོ་སྤྲོད་ཐུབ་པའི་རྒྱུ་མཚན་ཡང་རེད་འདུག་རྒྱ་ནག་གི་གཡོ་སྒྱུ་ནི་ལྷ་དང་འདྲེ་ཡིས་མ་གཏོགས་ཚོར་མི་ཐུབ་ལབ་ཀྱང་ཧ་ལམ་འགྲིག་པ་ཡིན། ཡིན་ན་ཡང་ལོ་འདི་དག་ནང་རྒྱ་ནག་གི་གཡོ་སྒྱུའི་སྒྱེ་མོ་ནག་པོས་གསུམ་ཆ་གཉིས་ཙམ་སྦོ་ལུག་ཚར་སོང་བས། དེ་ནི་རྒྱ་གཞུང་ལ་སྙིང་གས་པ་ལྟ་བུའི་གཏམ་ངན་ཡིན་མོད། དྲང་བདེན་ལ་དགའ་བའི་འཛམ་བུ་གླིང་པ་ཚོར་རྙེད་པར་དཀའ་བའི་གཏམ་བཟང་ཡིན། དེ་ལྟ་བུའི་རྒྱ་ནག་གི་གཡོ་སྒྱུ་དང་གདུག་རྩུབ་ཀྱི་མཐིལ་རྟོགས་ཐུབ་མཁན་གྱི་བྱེད་པོ་མིག་ཆེན་སྦྲེལ་ནས་བཙལ་ཀྱང་ཆེས་མཐའ་མའི་འབབ་ས་ནི་ཌོ་ནལ་ཁྲམ་རེད། ཉེ་ཆར། ང་ཚོ་བོད་པ་མང་པོ་ཞིག་རྒྱ་ནག་གི་མིག་ལྟར་དུ་གྱུར་པའི་སྐད་འཕྲིན་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་ཅེས། གནས་སྐབས་སྟབས་བདེ་དང་མ་འོངས་པའི་རང་དབང་བར་ལ་མདུད་པ་ཐེབས་བཞིན་པའི་དུས་ཚོད་འདིར། ཨ་རིའི་ཌོ་ནལ་ཁྲམ་སྲིད་གཞུང་གིས་ཐོག་ལས་ངར་བའི་ལམ་ནས་ཨ་རིའི་སྔོན་ཆད་རྒྱ་ནག་གཞུང་ལ་དུས་རབས་ཕྱེད་ཀ་མ་ཟིན་ཙམ་དུ་བཟུང་བའི་སྲིད་བྱུས་ལ་འགྱུར་བ་བཏང་ཚར་ཡོད་པ་དང་། ཁ་གསལ་ཚིག་གསལ་ངང་ནས་རྒྱ་ནག་གུང་ཁྲན་ལ་ཡ་ལན་སྤྲོད་རྒྱུ་ཁྱབ་བསྒྲགས་བྱས་ཡོད་པ་མ་ཟད། འཛམ་བུ་གླིང་གི་དྲང་བདེན་རྒྱལ་ཁབ་ཁག་དང་དཔུང་རོགས་བསྒྲིགས་ནས་དམག་དང་དཔལ་འབྱོར་སོགས་ཕྱོགས་ཡོངས་ནས་རྒྱ་ནག་མཐའ་ནས་བསྐོར་བཞིན་འདུག་དུས་ཚོད་འདི་འདྲ་ཅིག་ལ། ང་ཚོ་བོད་པ་རྣམས་ཀྱིས་ཡང་ནས་ཡང་དུ་ཁ་ནང་དུ་ལྷོག་ནས་རང་ཉིད་ལ་འདྲི་དགོས་པའི་གནད་དོན་གཅིག་རང་ཡོད་པ་ནི། ང་ཚོ་ཅིའི་ཕྱིར་དུ་གཞན་ཡུལ་འགྲིམ་བཞིན་པ་དེ་རེད། རྒྱ་ནག་གི་ཁེ་ཕན་འཛིན་མཁན་ཚོས་སྔ་ས་ནས་རྩིས་ནག་པོ་བློ་ལ་ཤོང་དཀའ་བ་བརྒྱབ་བཞིན་ཡོད། རྒྱ་ནག་ནང་གི་ཕྱི་སྣོད་ཀྱི་འཇིག་རྟེན་ཡོངས་རྫོགས་སྟོང་པ་དང་འབག་བཙོག་ཇི་ལྟར་གྱུར་རུང་། དེ་དག་དཔལ་འབྱོར་མཁོ་སྒྲུབ་ཆེད་དུ་བཀོལ་སྤྱོད་བཏང་རྐྱང་བྱས་ཡོད་པ་དང་། སྒོར་མོ་དེ་དག་བེད་སྤྱད་ནས་འཛམ་གླིང་རྒྱལ་ཁབ་མང་པོའི་སྲིད་ཀྱི་ཁ་ལོ་བསྐོར་མཁན་མི་དྲག་དག་རུལ་སུངས་སུ་གཏོང་བཞིན་ཡོད་པ་དང་། རྒྱ་ནག་གི་ཁྲོམ་ར་ཞེས་པའི་རྙི་ཆེན་པོ་དེའི་ནང་དུ། ཕྱིའི་རྒྱལ་ཁབ་ཀྱི་ཚོང་པ་ཆེན་པོ་མང་པོ་འགྲོགས་སུ་བཅུག་ཡོད། འདི་ལྟ་བུའི་གཞི་རྒྱ་ཆེ་ལ་ཁོག་པ་ནག་པའི་ཆབ་སྲིད་གཡོ་སྒྱུའི་ལམ་དུ་སོང་ན། རྒྱ་མི་རྣམས་འབག་བཙོག་ཏུ་གྱུར་ཟིན་པས། རང་གི་ཕ་ས་ནས་རིམ་བཞིན་ཐོན་ཏེ་རང་བྱུང་ཁོར་ཡུག་གཙང་བའི་ཡུལ་སྡེ་ལྟ་ན་སྡུག་པ་དག་ལ་སྤོ་འདོད་པ་ཡིན། འོ་ན། གནས་བཟང་པོ་དེ་དག་ཏུ་སྔ་ས་ནས་འཚོ་ཡོད་པའི་མི་དེ་དག་ག་རེ་བྱེད་དགོས་རེད་དམ། དེ་ནི་རྒྱ་མི་ཚོས་གོ་མཚོན་དུ་སྤྱོད་ཆོག་པའི་ནད་དུག་ཞིབ་འཇུག་བྱེད་བཞིན་པའི་དམིགས་ཡུལ་རེད་འདུག་གང་ལ་ཟེར་ན། ཁོ་པ་ཚོ་ལ་སོག་པོ་དང་ཉི་ཧོང་། འཇར་མན། དབྱིན་ཇི་བ་ལྟར་དྲག་དམག་ལམ་ནས་འཛམ་གླིང་དབང་དུ་བསྡུ་བའི་སྙིང་ཤེད་མེད་ཀྱང་། ནད་དུག་དང་རུལ་སུངས་ལམ་ནས་འཛམ་གླིང་ཁ་ལོ་བསྒྱུར་བའི་ཧམ་སེམས་དང་གནག་སེམས་ཡོད། ཌོ་ནལ་ཁྲམ་གྱིས་རྒྱ་ནག་འདུལ་བཞིན་པའི་ལམ་བར་དུ། བགེགས་དང་བར་ཆད་ཀྱི་སྤྲིན་ནག་ལང་ལོང་དུ་འཁྲིགས་བཞིན་ཡོད། སྐད་ཆ་དག་དུག་ཏུ་གྱུར་ཟིན་པའི་མང་གཙོ་ཚོགས་པའི་རྒད་པོ་བྷའི་ཌེན་སྲིད་འཛིན་དུ་ཐོན་པ་ཡིན་ན། རྒྱ་ནག་སླར་ཡང་རྙི་ལས་ཐར་འགྲོ་བ་ནི་རུལ་སུངས་སུ་གྱུར་པའི་ཁོ་རང་གི་ཆབ་སྲིད་ལམ་བུར་ར་སྤྲོད་བྱས་ཚར། ལར་ནས་ཨ་རིའི་ལོ་རྒྱུས་ཐོག་དོན་ངོ་མར་མི་རིགས་ནག་པོ་བཅིངས་འགྲོལ་གཏོང་མཁན་ནི་ཁ་ཤས་ལས་ལག་ལེན་གཙོ་བོ་འཛིན་མཁན་གྱི་སྤྱི་མཐུན་ཚོགས་པ་ཡིན་པ་ལས་མང་གཙོ་ཚོགས་པ་རེད་མི་འདུག་ཡིན་ན་ཡང་མང་གཙོ་ཚོགས་པའི་ཆབ་སྲིད་གཡོ་སྒྱུའི་འོག་མི་རིགས་ནག་པོ་མང་པོ་མགོ་སྐོར་ནང་ཚུད་ཡོད་པ་མ་ཟད། བོད་པ་མང་པོ་ཡང་མང་གཙོ་ཚོགས་པའི་ཁ་ཙམ་གྱི་འདམ་དུ་ཚུད་ཡོད། གང་ལ་ཟེར་ན། མང་གཙོ་ཚོགས་པའི་འཇིག་རྟེན་ལྟ་བ་དང་རིན་ཐང་ལྟ་བ་མང་པོ་སྤྱི་ཚོགས་རིང་ལུགས་དང་གུང་ཁྲན་རིང་ལུགས་དང་འདྲ་བོ་ཡོད་པས། དོན་དམ་པར་བོད་པའི་བདེན་དོན་འཚོལ་སྙེག་གི་ལམ་བུ་ལ་ནུས་པ་འདོན་ཐུབ་མཁན་ནི་སྤྱི་མཐུན་ཚོགས་པ་ཡིན་པ་ལས་མང་གཙོ་ཚོགས་པ་ཡིན་མི་སྲིད། ཌོ་ནལ་ཁྲམ་སྲིད་གཞུང་གིས་དྲང་བདེན་རྒྱལ་ཁབ་ཁག་དང་འགྲོགས་ནས་རྒྱ་ནག་དམར་གཞུང་ གདོང་འགོ་ཚུགས་ཚར། དྲག་ཆར་བུ་ཡུག་འཚུབ་པ་ལྟར་གདོང་འགོ་ཚུགས་ཚར། དེ་ནི་ཉེར་ལེན་དུ་མ་འོངས་པར་རྒྱ་ནག་ཏུ་ཉི་མ་རེ་རེ་བཞིན་དུ་དཔལ་འབྱོར་སོགས་ཕྱོགས་གང་ཅིར་ཉམས་རྒུད་ཆེན་པོ་འགྲོ་རྒྱུ་ཡིན་པ་དང་། ཉམས་རྒུད་དེ་དག་ད་ལྟ་ནས་འགྲོ་འགོ་ཚུགས་ཚར་ཡོད། གཞིས་ལུས་བོད་མི་རྣམས་ཀྱི་འཚོ་བ་ལ་ཡང་བརྡབ་གསིག་ཏོག་ཙམ་ཡོང་སྲིད་མོད། དེ་ནི་ནད་གསོ་བའི་སྨན་དང་སྲོག་སྐྱོབ་ཀྱི་སྨན་བཞིན་དུ་གནས་སྐབས་ཀྱི་ཁ་ཏིག་ཙམ་ཡིན་ངེས་རེད། གཞིས་སུ་ཡོད་པའི་བོད་པ་རྣམས་ཀྱིས་ཁ་ཕྱོགས་གསལ་པོ་དང་། དགྲ་གཉེན་ངོ་ཆོད་པའི་ངང་ནས་དྲང་བདེན་རྒྱལ་ཁབ་དག་གི་ཕྱོགས་སུ་ལངས་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་ཆེན་པོ་སྤེལ་དགོས་པའི་དུས་ལ་སླེབས་ཡོད་པ་འདི་ནི་ད་ལྟ་ཙམ་མ་ཚད། མ་འོངས་ཨ་རིས་བོད་དོན་ལ་འཛིན་པའི་སྲིད་བྱུས་དང་ཡང་འབྲེལ་བ་ཡོད་པས། ཅིས་ཀྱང་མིག་ཐག་བསྲིང་དགོས་པ་ཡིན། རྒྱ་ནག་གི་གཡོ་སྒྱུའི་སྦུག་ལུགས་དོན་ལ་བསམ་མནོ་གཏོང་དུས། སྐབས་རེ་རྒྱུ་འབྲས་འཁོར་བ་རེད་ཨང་སྙམ་པའི་སེམས་འགྱུ་སྙི་མོ་ཞིག་བྲང་ཁོག་ན་འཚང་ཡོང་གི་ཡོད། དེ་ནི་ང་ཚོ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་འཚོ་མྱོང་ཞིང་། འབུ་སྦྲང་གཅིག་སྲོག་བོར་བ་མཐོང་ཡང་མ་ཎི་འདོན་མཁན་ཚོའི་ཐུན་མོང་གི་ཁྱད་ཆོས་རེད། ཡིན་ན་ཡང་། རྒྱ་ནག་གི་ཁེ་ཕན་འཛིན་མཁན་ཚོའི་ཁོག་པ་ན་སོ་པ་ལས་ནག་པའི་གདུག་སེམས་ཆེན་པོ་ག་འདྲ་ཅིག་བཅུག་མི་འདུག་གམ། གལ་ཏེ་ཁོ་པ་ཚོས་བུ་རབས་ཚ་རྒྱུད་རྣམས་ལ་ལྷ་ཡུལ་ལྟ་བུའི་རང་བྱུང་ཁམས་མང་པོ་ལོངས་སུ་སྤྱོད་རྒྱུ་བྱུང་ན། ཨ་རི་བ་དེ་ཚོ་དང་ཨོ་གླིང་པ་དེ་ཚོ། ཚལ་སླང་ནང་གི་ཉ་སྦལ་གསོན་པོ་བཞིན་དུ། ནད་དུག་ཁྱབ་གདལ་ལམ་ནས་རྩ་མེད་དུ་བསྔོ་དགོས་བྱུང་ཀྱང་ཡ་ང་བག་ཚ་མི་འདུག་དེ་ལྟ་བུའི་དུས་ངན་པ་ཤར་ན། ཆེས་ཐོག་མར་རྩ་མེད་གཏོང་རྒྱུ་ནི་བོད་པ་དང་ཡུ་གུར་བ་ཡིན་ངེས་རེད། གང་ལ་ཟེར་ན། བོད་པ་དང་ཡུ་གུར་བ་ནི་རྒྱ་མིའི་སྙིང་ཁོང་ནང་འཁྱེར་བའི་རྣག་དང་ཁྱད་པར་མེད། ཡིན་ན་ཡང་། ཌོ་ནལ་ཁྲམ་སྲིད་གཞུང་གིས་རྒྱ་ནག་གི་ཁོག་པ་100%ལོན་ལ་ཉེ་ཡོད། ཌོ་ནལ་ཁྲམ་སྲིད་གཞུང་གཙོས་པའི་དྲང་བདེན་རྒྱལ་ཁབ་ཁག་དང་། རྒྱ་ནག་དམར་གཞུང་གཉིས་ཁྱོད་ཤི་ང་གསོན་ལས་ལམ་བུ་གསུམ་པ་གཅིག་མེད་པར་གྱུར་ཚར་ཡོད་པས། མ་འོངས་པའི་ཉི་མ་རེ་རེ་ནི་རྒྱ་ནག་ཉམས་རྒུད་དུ་འགྲོ་བཞིན་པའི་ཉི་མ་ཡིན་པ་དང་། རྒྱ་ནག་ལ་མང་གཙོ་མ་བྱུང་བར་གྱི་ནམ་ཟླ་དེ་དག་ནང་མདེའུ་དང་འཕུར་མདའ། སྒྱོགས་ཆེན། མཁའ་གྲུ། དམག་གྲུ་སོགས་ང་ཚོའི་མིག་ལམ་དུ་ཡང་ཡང་འཆར་ངེས་རེད་འདུག་དུས་ལ་བབས་ཤིང་གནད་ལ་འཁེལ་བའི་སྲིད་དོན་རྩོམ་ཐུང་དེ་ངོ་སྤྲོད་སྒྲོག་སྦྱང་ཞུས་ཟིན་པ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།